བཀའ་ཤག་སྐབས་16པའི་ངོས་ནས་བོད་དོན་ཞུ་གཏུག་གི་ལས་འགུལ་དེ་གལ་འགངས་ཆེ་པོ་ཞིག་ལ་གཟིགས་ཏེ། འདི་ཚེས་18ཉིན་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདི་སྐོང་ཚོགས་གནང་ཡོད་ཅིང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་བརྙན་ལམ་བརྒྱུད་གཞོན་སྐྱེས་རྣམས་ལ་བཀའ་སློབ་ཕེབས་པའི་ནང་། བོད་ཀྱི་གནད་དོན་ནི་ཆབ་སྲིད་ཀྱི་གནད་དོན་ཙམ་མིན་པར། གཙོ་བོ་འཛམ་བུ་གླིང་སྤྱི་ལ་ཕན་བདེ་སྒྲུབ་ཐུབ་པའི་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་རྒྱུན་འཛིན་གནང་མཁན་དེ་ཡིན་ཞེས་བཀའ་སློབ་ཕེབས་གནང་སོང་། ང་ཚོ་བོད་ཀྱི་དོན་དག་འདི་ཆབ་སྲིད་ཀྱི་སྐད་ཆ་གཅིག་པོ་མ་རེད་ད། ང་ཚོ་བོད་ཀྱི་དོན་དག་འདི་ཨེ་ནི་འཛམ་བུ་གླིང་འདིའི་སྒང་གི་ཅིག་བསམ་བློའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཞི་བདེ། རྒྱུ་མཚན་ལྡན་པའི་ཐོག་ནས་ཡག་འདུག་སེམས་ལ་ཡ་ཨེ་ནི་བྱམས་པ་དང་སྙིང་རྗེ་ལྷག་བསམ་ཡར་སྤེལ་ནས་ཨེ་ནི་སེམས་ཅན་ཐམས་ཅད། དེའི་ནང་ཚན་ནས་འཛམ་བུ་གླིང་འདི་སྒང་གི་འགྲོ་བ་མི་དེ་ཚང་མ་ལོག་ལ་ཡ་ཅིག་ཕ་མ་ལྟ་བུ་ཞེ་སྡང་མར་ཤེས་དྲིན་དྲན་དེ་འདྲས་ཀྱི་ཐོག་ནས་ཚང་མ་ལོག་ལ་ཡ་གཉེན་དུ་བལྟས་ནས་ཨེ་ནི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་ཀུན་ལ་ཕན་བདེ་སྒྲུབ་བསམ་པ་ཅིག་གི་བློ་ཅིག་ང་ཚོ་ད་ང་ཚོ་མི་ནཱ་ལེནྡྲ་བཅོམ་ལྡན་འདས་ཀྱི་བཀའ་གནང་ཨེ་ནི་དཔལ་ནཱ་ལེནྡྲའི་མཁས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡི་འདི་གི་མང་དུ་པའི་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་བཞག་པ་འདི་ད་ང་ཚོས་འདི་རྒྱུན་འཛིན་བྱེད་ཀྱི་ཡོད་རེད། དེ་སྔོན་ཕྱི་ལོ་2021ལོར་བཀའ་ཤག་སྐབས་16པའི་ངོས་ནས་བོད་དོན་ཞུ་གཏུག་གི་ལས་འགུལ་དེ་དངོས་སུ་དབུ་འཛུགས་གནང་ནས་ད་བར་ས་གནས་འདྲ་མིན་སྣ་ཚོགས་ཅིག་ལ་བོད་དོན་ཞུ་གཏུག་གི་ལས་འགུལ་མང་དག་ཅིག་སྤེལ་ཡོད་རེད། ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་སྐབས་གཙོ་བོ་བོད་ཀྱི་ལོ་རྒྱུས་དེ་ངེས་པར་དུ་མཁྱེན་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུང་བཤད་གནང་སོང་། རྒྱ་ནག་གི་ཨ་ནི་ཅིག་ག་ཟེར་རེད། པྲོ་པ་གན་ཌ་ལབ་ཀྱི་འདུག་བ། ད་ཁོང་ཚོའི་བསྒྲགས་གཏམ་སྤེལ་བསྡད་ཡ་རྫུན་མ་སྤེལ་བསྡད་ཡ་འདི་གའི་ཚང་མ་ལོ་ཤུགས་ཆེ་དྲགས་འདྲ་བོ་ཆོད་བྱས། ཨ་ནི་ཅིག་བོད་འདི་རྒྱ་ནག་གི་ཆ་ཤས་ཡིན་ཤག་འདྲ་བོ་ཅིག་བརྩིས་ནས་འགྲོ་བསྡད་ཡ་གི་ད་བོད་ཀྱི་ལོ་རྒྱུས་ད་ལྟ་གི་ཁོ་རང་མ་རེད་བ། དེ་ཡིན་དུས་ཙམ་པ་ལ་བོད་ཀྱི་ལོ་རྒྱུས་འདི་རྒྱ་ནག་ལ་གོ་བརྡ་ཅིག་སྤྲད་དགོས་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་ང་རང་ཚོ་གི་མི་མང་གི་ནང་ལོགས་ལ་གོ་བརྡ་ཅིག་སྤྲད་བྱས་འདིར་དོ་སྣང་ཞིག་སྤྲད་ནས་ཨ་ནི་སློབ་སྦྱོང་ཅིག་མ་བྱས་པ་ཡིན་ན་གཞུག་མ་བོད་ཀྱི་ལོ་རྒྱུས་ལྟ་མཁན་གཞན་པ་རག་གི་མ་རེད་ད། དེ་བསམ་བཏང་བ་རེད་མ་གཏོགས་ང་རང་ཚོ་གི་ལོ་རྒྱུས་དེ་ང་རང་ཚོ་ལྟ་དགོས་ཀྱི་ཡོད། དེ་ང་ཚོའི་ཉར་ཚགས་བྱེད་འཐབ་རྩོད་ཀྱི་མུ་དང་འཐབ་རྩོད་ཀྱི་སྲིད་བྱུས་ག་འདྲས་ཞིག་འགྲོ་གི་ཡོད་མེད་དེ་སྐབས་དང་དུས་ཀྱི་གནས་བབ་ལ་ལྟ་འགྲོ་ཡ་རེད། ཡིན་ནའི་ལོ་རྒྱུས་ཟེར་མཁན་དེ་ངེས་པར་དུ་ཤེས་དགོས་ཀྱི་རེད། དེ་ཤེས་པ་ཡིན་ན་ཨ་ནི་རྒྱ་ནག་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་ནའི་རེད། རྒྱལ་སྤྱིའི་ནང་ལོགས་ལ་སྐད་ཆ་བཤད་དགོས་ཀྱི་ཡོད་ནའི་རེད། སྐབས་དང་དུས་ག་འདྲས་ཅིག་ལ་ལོ་རྒྱུས་དང་འབྲེལ་བའི་གནས་བབ་ག་འདྲས་ཅིག་ཐུག་པ་ཡིན་ནའི་སོ་སོ་སོས་ཤེས་ཡོད་རེད་པ། དེ་མ་གཏོགས་གཅིག་གིས་མིས་ཚུར་གཅིག་བཤད་ཡོང་པ་ཡིན་ན་ཁ་ལ་མཛུབ་གུ་བཙུགས་བྱས་བསྡད་ཡ་བཟོ་འདྲ་ཆགས་འགྲོ་གི་འདུག་ཨ། དེ་ཡིན་དུས་ཙམ་པ་ལོ་རྒྱུས་གནས་བབ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཐེངས་འདིའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་སྟེང་ཕྱིའི་རྒྱལ་ཁབ་16དང་རྒྱ་གར་བཅས་ནས་གཞོན་སྐྱེས་ཁྱོན་བསྡོམས་100ལྷག་ཙམ་མཉམ་ཞུགས་གནང་ཡོད་ཅིང་། ཨ་ནི་གཞོན་སྐྱེས་རྣམས་མ་འོངས་ས་གནས་སུ་ཕྱིར་ལོག་གིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཕྱོགས་དང་། ད་ག་ནང་བཞིན་གྱི་བོད་ནང་གི་གཞོན་སྐྱེས་ཚོའི་སྐུ་ཚབ་གནང་སྟེ་བོད་དོན་ཐོག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་སྐོར་གསུངས་དོན། ང་ཚོ་འདི་ལ་སླེབས་ནས་བོད་པ་གཞོན་སྐྱེས་དཔེ་མང་པོ་དེ་ཐུག་ཡ་རག་སོང་། དེ་ལ་ཚང་མ་ཀོ་ནེག་བྱེད་ཡ་རག་སོང་། ཨ་ནི་ཕ་ཡི་ཇི་ནི་ཝ་ལ་ཕར་རང་ཚོ་འགྲོ་དུས་སྐབས་ལ་ཨ་ནི་འབྲེལ་བ་ཡག་པོ་ཆགས་ཡོད་པ་བསམ་དུས་ཨ་ནི་ང་ཚོ་ཕར་ཚུར་འབྲེལ་བ་ཡང་བརྗོད་ཕ་ཡི་ལ་འབྲེལ་བ་བྱེད་ནི་ཨ་ནི་མཉམ་དུ་ལ་ལས་ཀ་བྱེད་ནི་ཀེམ་པེན་འགྲོ་བྱེད་ན་རེད། ཨེཌ་ཝོ་ཀེ་སི་སྐོར་ལ་ལས་ཀ་མཉམ་དུ་བྱེད་ཡ་ལ་ག་འདྲ་ལབ་དགོས་རེད། ཚང་མ་རུག་རུག་བྱེད་ནི་མཉམ་དུ་ལས་ཀ་བྱེད་ནི་འོང་འདི་ཡག་པོ་མཐོང་སོང་། ད་ང་ཚོ་འགན་འཁྱེར་ལ་ཏིས་དཀའ་ལས་ཡོད་དེ། ང་ཚོ་སྤེན་ལ་མི་མང་པོ་ཡོད་མ་ད། ད་འདི་མི་མང་ཤོས་ད་ཕ་མ་དེ་ཡང་མིན་ན་སྤུ་གུ་དེ། སྤུ་གུ་ད་ལོ་10་15་12་འདྲ་པོ་ལ་ད། ད་ང་ཚོ་ད་ལྟ་དོན་དག་མང་པོ་ག་རེ་དོན་དག་བོད་ལ་མང་པོ་ཡོད་མ་དེ། ད་འདི་ག་རེ་གལ་ཆེ་ཤོས་དེ་ལབ་ན་ད་སྤེན་ལ་ག་རེ་ད་སར་ཝའི་ཝལ་འདྲ་བོ་ཅིག་དགོས་ད། སར་ཝའི་ཝལ་ལས་ཀ་ཅིག་འཚོལ་པེ་ཤ་ཟ་རྗེས་ལ་ང་ཚོ་འདི་ཚང་མ་ད་སི་ཅུ་ཨེ་ཤན་ཡག་ག་ཡོད་དུས་རྗེས་ལ་ང་ཚོ་བོད་ལ་དོན་དག་དེ་ཡོད་དེ། ད་བོད་ནང་ལོགས་མི་དོན་ཚོ་གི་ཁ་ལོ་རེད་སྐད་ཆ་བཤད་ཁ་ལོ་འདི་གོ་སྐབས་ཡོད་མ་ར། ཨ་ནི་ང་ཚོ་དེ་འདྲ་ཕྱི་རྒྱལ་ལ་འཚར་ལོངས་བྱས་པ་ད་ང་ཚོ་སློབ་སྦྱོང་ཡོད་རེད། སྐད་ནི་ཤེས་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་འདྲ་ལ་ཟབ་སྦྱོང་ཕེབས་ནས་ཨ་ནི་ང་ཚོ་ཅིག་ལངས་ནས་ཨ་ནི་དེ་འདྲའི་གལ་ཆེན་པོ་དཔེ་མཐོང་གི་འདུག་ད་ང་ཚོའི་གི་བོད་ནང་ལ་བོད་པའི་གི་བོད་མི་གཞོན་སྐྱེས་ཀྱི་དཀའ་ངལ་ག་རེ་ཡོད་མེད། དམིགས་བསལ་གྱི་སོ་སོའི་གི་ནང་པའི་ད་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་དཀའ་ངལ་ད་ལྟ་ཚང་མས་རབ་དང་རིམ་པ་མང་པོ་ཡོད་རེད། ཚང་མས་མཁྱེན་གསལ་རེད། ཨ་ནི་དེ་ལ་དཔག་པའི་ད་ང་ཚོའི་གི་ལས་འགུལ་སྤེལ་དེ་ཚོ་ས་གནས་ལ་ང་ཚོའི་གི་ཀོང་གྷི་རེ་སི་མེན་དང་ཝུ་མེན་དང་ཨ་ནི་ས་གནས་ཀྱི་རེ་པི་རི་ཛེན་ཊེ་ཊིབ་ཁོང་ཚོ་མཉམ་དུ་ལ་འབྲེལ་བ་ཅིག་བྱས། ཨ་ནི་ཚོགས་འདུ་ཚོགས་བཅར་འདྲ་ཅིག་བྱས། ཨ་ནི་ང་ཚོས་ད་ལྟ་དམིགས་བསལ་གྱི་ཉེ་ཆར་ HR་ད་ལྟ་ང་ཚོ་ཨ་རི་ནང་ལ་ཀོང་གྷི་རེ་སི་ལ་འགྲོ་བཞིན་པ་ཨ་ནི་HR་533་ཨ་ནི་གྲོས་འཆར་འདིའི་ཐོག་ལ་ང་ཚོས་ཀྱི་ཨ་ནི་རབ་དང་རིམ་པ་མང་པོ་ཅིག་ཁོང་ཚོ་མཉམ་དུ་ལ་བཀའ་མོལ་ཞུ་ཡ་གོ་སྐབས་བྱུང་སོང་། ཚོགས་ཆེན་ཉིན་གསུམ་པའི་ཐོག་ཚོགས་བཅར་བ་རྣམས་ཚོགས་ཆུང་ཁག་ལ་བགོས་ནས་མ་འོངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་གོ་བསྡུར་སྦྱང་བཤད་ཀྱིས་ཨ་ནི་ཡོངས་ཁྱབ་ཨ་ནི་བསྒྲགས་གཏམ་ཞིག་ཀྱང་གཏན་འབེབས་གནང་རྒྱུ་ཡིན་འདུག་ཨ་ནི་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ཌི་པོ་ལོ་གསོལ་མགྲོན་ཁང་ནས་སྙན་སྒྲོན་ཞུ་གི་ཡོད།